ཀ། ཀ། ཀུ་ཤུ། ཀུ་ཤུ། ཀ་ར། ཀ་ར། ཁ། ཁ། ཁང་པ། ཁང་པ། ཁ་པར། ཁ་པར། ག། ག། གོ་གོ། གོ་གོ། གད་མོ། གད་མོ། ང་། ང་། ངང་པ། ངང་པ། རྔ་མོ། རྔ་མོ། ཅ། ཅ། སྤྱང་ཀི། སྤྱང་ཀི། ཅོང་། ཅོང་། ཆ། ཆ། ཆུ། ཆུ། ཆ་ག་པ། ཆ་ག་པ། ཇ། ཇ། ཇ་བཏུང་ཡ། ཅོ་ཅོ། ཅོ་ཅོ། ཨོ་ཡ། ཉ། ཉ། ཉི་མ། ཉི་མ། ཉི་ཁྲི། ཉི་ཁྲི། ཉ་ཟ་ཡ། ཉ་ཟ་ཡ། ཏ། ཏ། མེ་ཏོག། མེ་ཏོག། རྟ་ཞོན་ཡ། རྟ་ཞོན་ཡ། ཐ། ཐ། ཐག་པ། ཐག་པ། ཐང་ཀ། ཐང་ཀ། ཐུག་པ། ཐུག་པ། ད། ད། དར་ལྕོག། དར་ལྕོག། དེབ། དེབ། ན། ན། གནམ་གྲུ། གནམ་གྲུ། ནེ་ཙོ། ནེ་ཙོ། ནག་པོ། ནག་པོ། པ། པ། པ་ལ། པ། པད་མ། པད་མ། པ་པ། པ་པ། ཕ། ཕ། ཕག་པ། ཕག་པ། ཕ་ཝང་། ཕ་ཝང་། བ། བ། བ་མོ། བ་མོ། བོང་བུ། བོང་བུ། མ། མ། མར། མར། མ་ཧེ། མ་ཧེ། ཙ། ཙ། ཙི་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 ཙི། ཙི་ཙི། ཙི་ཙི། ཙོང་། ཙོང་། ཚ། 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 ཚ་ཟ་ཡ། ཚ་ལུ་མ། ཚ་ལུ་མ། ཛ། ཛ། འཛེར་མ། འཛེར་མ། མཛུབ་མོ། མཛུབ་མོ། འོ་དེ། ཝ། ཝ། ཝ་མོ། ཝ་མོ། ཞ། ཞ། ཞྭ་མོ། ཞྭ་མོ། ཞྭ་སྨྱུག། ཞྭ་སྨྱུག། ཟ། ཟ། ཟམ་པ། ཟམ་པ། འ། འུག་པ། འ། འ། འུག་པ། འུག་པ། ཨོ་ཡ། ཡ། ཡ། ཡན་ལག། ཡན་ལག་དེ་འདི་དེ། ཨོ་ཡན་ལག་དེ་པ་ཡ་རེད། ཨོ། གཡག། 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 ར། ཨ་ནི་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 དེ་དེ། ཨོ་རེད། དེ་ད་ག་རང་རེད་ད། ར། ཡ་ཨ་ནི་དེ་འདོད་པ་འདི་དེ། ཨོ་དེ་ག་རང་རེད། ར། ཡ། རི་བོང་། རི་བོང་། ར་མ། ར་མ། ལ། ལ། ལ་བུ། ལ་བུ། དེ་ག་རེད། ལག་པ། ལག་པ། ཨོ། དེ་ག་རེད། ལོ་མ། ལོ་མ། ཤ། ཤ། ཤ་བ། ཤ་བ། དེ་ག་རེད། ཤིང་ཏོག། ཨོ་ཡ། དཔེ་ཡག་པོ་རེད་ད་བུ་མོ། དཔེ་ཡག་པོ་འདུག་ད། གཞུག་མ་བོད་ཡག་པོ་ཆགས་ཡོད་ད། ས། ས། སེང་གེ། འདི་འདི་འདི་སློབ་གྲྭ་དེ་རེད་ལ། ཨོ་རེད་རེད། སློབ་གྲྭ་འགྲོ་དུས་སྦྱང་བ་རེད་ད། སེང་གེ། སེང་གེ། ས་ཁྲ། འདི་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 འདི། ཨོ་རེད་ད། ད་ག་ན་རེད་ཡ། ཧའི་ཕའི། ཨོ་ཡ། ཕྱུ་པ་རེད། ཨོ་ཕྱུ་པ། ཧའི་ཕའི་སི་ཏེ་ཨ་ཕ་མགོ་ནས། ཨ་ཕ། ཨ་ཕ་གི་ཕྱུ་པ། ཡ་ཧའི་ཕའི་སི་ཏེ། ཨོ་ཡ། ཧ། ཧ། ཧ་ཡང་། ཧ་ཡང་། ཁ་ལག་བཟོས་ཡོད། ཁ་ལག་བཟོས་ནས་ཨ་ཕ་དེ་དང་ཨ་མ་དེ་དེ་དེ། ཨོ་དེ་ད་དེ་དེ་དེ་པ་མ་ལ་དེ་དེ་དེ།